བོད་ནང་བོད་པའི་ནང་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་དར་སྤེལ་གྱི་ལས་དོན་ནང་ལ་ཞུགས་ནས་འབད་བརྩོན་གང་དྲག་གནང་ཡང་ཡུན་རིང་གནས་མ་ཐུབ་པའི་གི་དཀའ་ངལ་འཕྲད་པ་དང་། རྗེས་སུ་དབྱིན་ཡུལ་རང་དབང་ལུང་པའི་ནང་ལ་སྨར་ཚང་བཀའ་བརྒྱུད་ཉམས་པ་སླར་གསོ་དང་ཡུལ་དེ་ལ་མི་མང་ལ་ཕན་བདེ་སྒྲུབ་པའི་གི་ལས་དོན་ལ་ངོས་འཛིན་གྱིས་སྔ་ལོ་གཟེངས་རྟགས་ཀྱང་ཐོབ་འདུག་དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་དབྱིན་ལན་དུ་སྨར་ཚང་བཀའ་བརྒྱུད་ཉམས་པ་སླར་གསོ་དང་དབྱིན་ཡུལ་སྤྱི་ཚོགས་ནང་ལ་ནང་ཆོས་ཀྱི་བག་ཆགས་དང་ཤུགས་རྐྱེན་ཇི་འདྲ་ཐེབས་ཐུབ་ཡོད་མེད་ཀྱི་སྐོར་ལ། འགྲོ་མགོན་གངས་རི་ཀརྨ་རིན་པོ་ཆེ་མཆོག་དང་གླེང་མོལ་བྱེད་ཀྱི་ཡིན། རིན་པོ་ཆེ་ཁྱེད་དེ་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་རྡོ་རྗེ་ལགས། ལགས་སོ། ད་རིན་པོ་ཆེ་སྐོར་ལ་རྒྱབ་ལྗོངས་ངོ་སྤྲོད་ཅིག་བྱས་པ་ཡིན་ན། ཕྱི་ལོ་1981་ལོ་ལ་ད་བོད་ནང་གི་དགའ་ལྡན་དགོན་པའི་ནང་ལ་ཆོས་སྒོ་ལ་ཞུགས་འདུག་ཨ་ནི་དེ་ནས་ཞུགས་ནས་རབ་ཏུ་བྱུང་བ་དང་། ཨ་ནི་རིན་པོ་ཆེའི་ལོ་རྒྱུས་ལ་ཕར་བལྟས་པ་ཡིན་ན། བཙན་བྱོལ་དུ་ཕེབས་མཁན་ཕྱི་ལོ་1982་ལོ་ཡི་ནང་ལ་གསར་འབྱོར་དང་པོའི་གྲས་སུ་ཡིན་ས་རེད། ཨ་ནི་དེ་ནས་ནི་རྒྱ་གར་དུ་ད་ཅི་ག་ཟེར་དགོས་རེད། འབྲས་སྤུངས་བློ་གསལ་གླིང་དང་ཨ་ནི་རྫོང་སར་བཤད་གྲྭ་ནང་ལོགས་ལ་ཆོས་སྒོ་ལ་ཞུགས་ནས་ཕྱི་ལོ་1993་ལོ་ལ་ད་བསླབ་པ་མཐར་སོན་པའི་གི་རྗེས་ཕྱིར་སྨར་ཁམས་སུ་ཕེབས་ནས་བོད་ཀྱི་རིག་གཞུང་ཉམས་པ་སླར་གསོ་གི་ཆེད་ད་རིས་མེད་ཀྱི་བཤད་གྲྭ་དང་སློབ་གྲྭ་གསར་བཞེངས་བྱས་ཀྱང་ལོ་5་ལས་གནས་མ་ཐུབ་སྟེ། ཕྱི་ལོ་1997་ལོ་ལ་རི་ལུང་མང་པོ་བརྒལ་ནས་ཚུར་རྒྱ་གར་ལ་བསྐྱར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་འདུག་དེ་ནས་ཐེ་ཝན་དང་དབྱིན་ཡུལ་སོགས་ནང་ལ་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་བསྐྱངས་དང་བསྐྱང་མུས་ཡིན་པ་རེད། རིན་པོ་ཆེ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སླར་ཡང་བཀའ་དྲིན་ཆེ་ཞུ་བ་དང་། དང་པོ་དེ། རིན་པོ་ཆེ་ཁྱེད་ཕྱི་ལོ་1990་གྲངས་ནས་ད་ཅི་བཙན་བྱོལ་ནང་ལོགས་ལ་དང་པོ་ཚུར་ཕེབས། ཨ་ནི་བསླབ་པ་ཚང་མ་མཐར་སོན་པ་དང་། ཡང་ཕར་བོད་ལ་ཕར་90་གྲངས་ནས་ཕེབས་ནས། ཨ་ནི་བོད་ཀྱི་སྨར་ཁམས་ཕྱོགས་སུ་ད་བཤད་གྲྭ་དང་སློབ་གྲྭ་ཨ་ནི་གསར་འཛུགས་དེ་འདྲ་ཅིག་བྱས་ནས། ཨ་ནི་དེ་ཡུན་རིང་པོ་ཅིག་གནས་མ་ཐུབ་ཡའི་དཀའ་ངལ་དེ་འདྲ་ཅིག་བྱུང་ཡིན་ས་རེད། དེ་སྐོར་ལ་རིན་པོ་ཆེ་གིས་ངོ་སྤྲོད་ཅིག་གནང་རོགས་ཞེས་དང་། ཁྱོད་བོད་ལ་ཕར་བསྐྱར་དུ་ཕེབས་ནས་ཨ་ནི་སློབ་གྲྭ་དང་བཤད་གྲྭ་གསར་འཛུགས་དང་འབྲེལ་བའི་སྐོར་ལ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་93་ལོ་ལ་ང་ཕར་ཕྱིན་པ་རེད་དེ། སློབ་གྲྭ་དང་བཤད་གྲྭ་རྒྱག་ཡག་གི་ཀུན་སློང་འདྲ་པོ་དེ་དང་དང་པོ་དེ། སློབ་གྲྭ་རྒྱག་ཡག་གི་ད་བསམ་བློ་འདྲ་པོ་དེ་ད་རྒྱ་གར་བསྡད་དུས་ནས་ཡོད། ང་ཚོ་བོད་ལ་ཚུར་ལེན་མཁན་ཡིན་ཙང་ང་རང་ཚོ་ཕ་ཡུལ་ལུང་པ་ལ་ད་བོད་པའི་ས་གནས་ཡོངས་རྫོགས་ལ་ཡ། མི་མང་ལ་ཡི་གེ་དེ་ཚོ་ད་ཡིག་རྨོངས་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་ཅིག་སྨན་པ་མེད་པའི་དཀའ་ངལ་གྱིས། དུག་རྫས་ལངས་ཏེ་ཤི་འགྲོ་བ་དང་། ད་སྤུ་གུ་སྐྱེ་མ་ཐུབ་པ་མ་ཤི། ཕ་མ་ག་རེ་ཟེར་མ་དང་སྤུ་གུ་རྣག་ཐོག་ཤི་འགྲོ་བ་དེ་འདྲས་ཀྱི་ད་ང་ཚོ་མང་པོ་ཅིག་མཐོང་རྒྱུ་ཡོད་བསྡད་པ་རེད། རྒྱ་གར་ལུང་པ་ལ་གྲོང་པ་སྲིད་སྐྱོ་པོ་ཅིག་མེད་ནས་སྨན་ཁང་ཡོད་པ་ཡིན་ཙང་། ད་དེ་འདྲས་ཀྱི་རོགས་པ་འདྲ་བ་བྱས་ནས་ལས་དོན་ཅིག་སྒྲུབ་ཐུབ་ན་བསམ་པའི་ཀུན་སློང་འདྲ་པོ་དེ་འདྲ་ཅིག་ཡོད་པ་ཡིན། དེ་ཐོག་ལ་ཡ་དར་ཐང་རིན་པོ་ཆེ་རྡོ་རྗེ་གདན་ལ་92་ལོ་ལ་ཕེབས་འདུག་དེ་དུས་ང་དེ་ནས་ཁོང་རྩ་ལ་ཅིག་ཞུ་ག་ཕྱིན་པ་ཡིན། ང་འདི་འདྲ་ཅིག་སློབ་གྲྭ་ཅིག་རྒྱག་ན་རོགས་པ་བྱེད་ཐུབ་ས་རེད་ཟེར་འཆར་གཞི་དེ་ཞུས་པ་ཡིན། ཁོང་གིས་ད་དེ་ཁྱོད་ཡག་པོ་ཞེ་པོ་འདུག་དེ་བོད་ལ་ཁོང་ཚུར་སླེབས་ཚར་དུས་འབྲེལ་བ་བྱེད་ས་གི་ཞལ་བྱང་ཚང་མ་གནང་སྟེ་བྱས་སོང་། དེ་གིས་ང་སློབ་གྲྭ་རྒྱག་ཡག་གི་སེམས་ཤུགས་འདི་དེར་ཕྱིན་པ་རེད། ད་བཤད་གྲྭ་རིས་མེད་རྒྱག་ཡག་དེ་ང་རང་ལ་དེ་འདྲ་གི་ནུས་པ་སྐྱེ་གི་རེད་དང་ཐུབ་གི་རེད་བསམ་པའི་རིས་མེད་རྒྱག་གི་ཟེར་ནི་ལྷག་མ་མ་རེད། ཆོས་ལུགས་ཤིག་རྒྱག་གི་མེད་ན་སྐུང་དགོས་རེད། ཀུན་སློང་ཟེར་མཁན་མེད་དེ། ཡིད་བཞིན་ནོར་བུ་དང་མཇལ་ཁ་བཅར་དུས་ལ་ཁྱོད་ཕར་འགྲོ་ནས་ག་རེ་བྱེད་གི་ཡིན་གསུངས་འདུག་ད་ང་ཕ་ཡུལ་འགྲོ་ནས་ཅིག་རི་ཁྲོད་འདྲ་འདྲ་དེར་བྱེད་གི་མེད་ན་བསམ་འདུག་ང་བཤད་གྲྭ་རྒྱག་གི་ཟེར་བ་ཅིག་དྲན་ལ་མ་སོང་སྟེ་སློབ་གྲྭ་རྒྱག་གི་ཟེར་ཞུ་ཡ་ཕ་མ་སུ་ག་རེ་ཟེར་ན་དེ་གའི་ལས་འགུལ་སྒྲུབ་ཐུབ་ཡོད་མེད་ཐག་ཆོད་གི་མེད་ཡིན་ཙང་། ད་འདི་འདྲ་མ་བྱས། ཁྱོད་དགེ་ལུགས་ནང་ལ་དཔེ་ཆ་བལྟ་བ་རེད། ས་སྐྱ་ལ་དཔེ་ཆ་བལྟ་བ་རེད། ད་རྙིང་མ་དང་བཀའ་བརྒྱུད་ཀྱི་འདི་ལ་ཏོག་ཙམ་དོ་སྣང་ཅིག་བྱས་བྱས་ནས་རིས་མེད་ཀྱི་བཤད་གྲྭ་ཅིག་བཙུགས་ཐུབ་ན་ཡག་པོ་མེད་འགྲོ། དེ་འདྲ་ཞིག་བཀའ་གནང་ལེ་སོང་ནས་ལགས་སོ་ཟེར་ཞུས་པ་ཡིན། ད་འདི་གི་ཤུགས་རྐྱེན་བྱས་བྱས་ནས་ཕར་བོད་ལ་སླེབས་དུས་92 93་གི་ཟླ་བ་8་པ་ནང་ལ་དགེ་བཤེས་ལགས་ང་གཉིས་སྨར་ཁམས་ལ་འབྱོར་སོང་། འདི་མ་གི་ལ་སྨར་ཁམས་ལ་གྱོང་ར་ནག་ཐང་ཟེར་ཡ་གི་ཐང་ཆེན་པོ་ཅིག་ཡོད་རེད། ད་དེ་ལ་ཡ་ངག་དབང་ཏི་ཏི་ཟེར་སྔོ་ལྗང་སོགས་ཀྱི་ཚོང་པ་ཅིག་ཡོད། ཁོ་ལ་ང་གཉིས་དེ་ཅིག་ཁྲིད་ད་ཟེར་ནས། ཁོས་གི་མོ་ཊ་དང་ང་གཉིས་ཁྲིད་སོང་ནས། དེ་ལ་ས་དེ་བརྟག་དཔྱད་བཏང་བྱས་སློབ་གྲྭ་འདྲ་པོ་དང་ད་བཤད་གྲྭ་འདྲ་པོ་ཅིག་ཡོང་ས་རེད་པས་བལྟས་པ་ཡིན་ན་ཁོས་ག་རེ་བྱེད་ཀྱི་ཟེར་འདུག་ནས། ད་དེ་ལས་སློབ་གྲྭ་ཅིག་དང་བཤད་གྲྭ་འདྲ་རྒྱག་ཐུབ་ན་བསམ་དྲན་གྱི་འདུག་ཟེར་ནས། ཁོ་གད་མོ་ཞིག་ཡོད་ནས་དངུལ་མང་པོ་འགྲོ་བར་ད་ཁྱོད་དངུལ་གང་ཡོད་ཟེར། གལ་ཆེ་ཤོས་དེ་འཆར་གཞི་དེ་རེད་བ། ད་འཆར་གཞི་དེ་ནི་ཆོག་མཆན་དེ་སྤྲད་རོགས་བྱེད་པ་ཡིན་ན། ད་དངུལ་དང་དེ་ཚོ་དྲངས་ཏེ་ད་མི་ཡིས་མཁོ་སྤྲོད་བྱེད་རྒྱུ་རེད་བ་ཟེར་ངས་ཁོར་དེ་འདྲ་ཅིག་ལབ་པ་ཡིན། དེ་ནས་ད་ཟླ་བ་10་པ་ནང་ལ་ཡ་སྨར་ཁམས་གཞིས་ལ་ཡ་ངས་གི་ད་ལས་གཞི་འདྲ་པོ་དེ་ཚང་མ་དེ་ལས་འཆར་ཅིག་བཟོས་ནས་སློབ་གྲྭ་དེ་གི་དང་བཤད་གྲྭ་གཉིས་ཆ་དེ་གི་ལས་གཞི་ཆ་ཚང་ཅིག་གཏན་འབེབས་ཅིག་བཟོ་བྱས་ནས་ཡ་ཕུལ་བ་ཡིན། ད་དེ་དུས་སྟབས་ཡག་པ་ཅིག་ལ་ཡ་རྒྱ་མི་གི་སྲིད་ཇུས་དེ་གྲངས་ཉུང་མི་རིགས་ཀྱི་རིག་གཞུང་ལ་ཉམས་པ་སླར་གསོ་བྱེད་ཡག་གི་དེ་འདྲ་གི་ད་མི་སྒེར་གྱི་ སློབ་གྲྭ་དང་ག་རེ་བཙུགས་པ་ཡིན་ན་དེ་ལ་རྒྱལ་ཁབ་ཀྱིས་དེ་ལ་རྒྱབ་སྐྱོར་བྱེད་དགོས་ཟེར་ཡ་ཅིག་སྲིད་ཇུས་ཡོད་པའི་ཁ་ཐུག་རེད་འདུག་དེ་གི་སྨན་ཁང་ཞིག་གི་དེ་འདི་སྣང་མེད་ཅིག་བྱས་བྱས་ན། དེ་ང་ཚོ་གི་ཐག་གཅོད་གཏོང་ཐུབ་མ་རེད། ཁྱོད་རང་ཆབ་མདོ་ལ་ཞུ་གི་རེད། ཆབ་མདོ་ཀྲང་ཆུས་ཞུས་པ་ཡིན་ན་ད་ལྟ་དེ་གོ་སྐབས་ཡོད་རེད་ཟེར། དེ་ང་ཚོ་སྙན་ཞུ་དེ་ཆབ་མདོ་ལ་བཏང་བྱས་ནས་ཆབ་མདོ་ཀྲང་ཆུས་ཀྱིས་ཟླ་བ་12པ་93གི་ཟླ་བ་12པ་ནང་ལ་ང་ཚོ་ལ་དེ་སློབ་གྲྭ་དེ་རྒྱག་ཆོག་གི་ཡོད། ཨ་ནི་བཤད་གྲྭ་དེ་ཁྱོད་རང་གི་སློབ་གྲྭ་བཤད་གྲྭ་ནི་སྦྲགས་མ་ཡིན་གི་རྒྱལ་ཁབ་སྲིད་ཇུས་ནང་ལ་མི་འདུག་ཨ་ནི་ཁྲིམས་འགལ་མ་བྱས་ན་འགྲིག་གི་རེད། ཨ་ནི་མ་འོངས་པ་ཁྱོད་བཤད་གྲྭ་ཡག་པོ་ཆགས་པ་ཡིན་ན། ཆོག་མཆན་ཟུར་དུ་ཞུས་ན་མ་གཏོགས་ད་ལྟ་བཤད་གྲྭ་ལ་ཆོག་མཆན་སྤྲད་མེད། སློབ་གྲྭ་ཆོག་མཆན་ཡོད་ཟེར། ང་ཚོ་ཆོག་མཆན་དེ་ཟླ་བ་12ནང་ལ་རག་སོང་ན། ད་དེ་ཆོག་མཆན་དེ་ལགས་སོ། དེ་ཆོག་མཆན་དེ་མར་རག་ཡོང་དུས་དེ་ནི་ང་ཚོ་ད་སློབ་གྲྭ་ཕྲུ་གུ་དེ་ཡར་བསྡུ་ཡག་གི་ཚད་གཞི་འདྲ་བོ་དེ་ལོ་10ནས་20བར་བྱས་ནས། ཨ་ནི་དང་པོ་ཨ་ལས་དེ་ནི་120 སློབ་ཕྲུག་འགྲོ་བྱས་ནས། ད་སློབ་ཕྲུག་དེ་གཙོ་བོ་དེ་ཨ་ནི་ཕྲུ་གུ་དྭ་ཕྲུག་དང་ཨ་ནི་ཁྱིམ་ཚང་སྐྱོ་པོ་གི་ད་གཞུང་གི་སློབ་གྲྭ་འགྲོ་མ་ཐུབ་མཁན་ཕྲུ་གུ་དེ་ཚོ་བསྡུ་རུབ་བྱེད་ཀྱི་ཡིན། ད་དེ་དམིགས་ཡུལ་གཙོ་བོ་དེ་ད་བོད་པའི་གི་རིག་གནས་ད་ཚོ་སྦྱངས་བྱས་ནས་རིག་གནས་སྦྱངས་ཚར་བའི་ཕར་ཕྱིན་པ་དེ་མཐའ་མ་དེ་བོད་སྨན་སྦྱངས་ནས་ཨ་ནི་ཕར་བོད་སྨན་བསླབ་ཚར་བའི་རྗེས་ལ་ཨ་ནི་གྲོང་གསེབ་སོ་སོ་ལ་ཕར་སྨན་པ་བཏང་བྱེད་ཡག་གི་དེ་གི་ལས་གཞི་དེ་འཆར་གཞི་སྒྲིག་བྱས་ནས་བྱས་པ་ཡིན། དེ་ཡིན་ཙང་ད་དེ་གཞིར་བཟུང་གི་ང་ཚོ་དགེ་རྒན་དེ་ཡང་དགེ་རྒན་ལྔ་གྲ་སྒྲིག་བྱས་ཡོད་རེད། ད་སློབ་གྲྭ་རྫོང་རང་ལ་ཡང་གཞི་རིམ་གྱི་དགེ་རྒན་གསུམ་དེ་རོགས་པ་གནང་རོགས་བྱོས་ཟེར་ནས། ད་རྫོང་གི་བསྡད་ས་དེ་ཁྱོད་རང་ཚོ་གྲ་སྒྲིག་བྱེད་ཀྱི་རེད། ནས་གླ་ཆ་དེ་རྫོང་གིས་སྤྲད་ཀྱི་ཡིན་ཟེར་ནས་གཞི་རིམ་གྱི་ད་དགེ་རྒན་བུ་མོ་གཉིས་དང་བུ་གཅིག་ཡོད་རེད། ད་དེ་ནས་སྨན་གྱི་དགེ་རྒན་དེ་སྤྲུལ་སྐུ་གནས་ཕྲུག་ཟེར་ཡ་དེ་ཁྲོ་རུ་ཚུ་ནང་གི་ད་སློབ་མ་རྩེ་ཕུད་ཀྱི་བྲིས་ཐོན་མཁན་ཞིག་ད། ལགས་སོ། མོན་ཁ་ལུང་པ་ལ་སྐད་གྲགས་ཆེན་པོ། ཁོང་ད་དགེ་རྒན་ཞུ་རོགས་བྱོས་ཟེར་ལབ་པ་ཡིན། ཁོང་གི་དེ་ནས་སྤུན་ཀྱག་ཆེ་ཡ་དེ་དགེ་བཤེས་ལགས་ང་གཉིས་ཀྱི་ད་ཆུང་ཆུང་སྐབས་ཀྱི་དགེ་རྒན་ལགས་རེད། རྒན་ལགས་ཡིན་ཙང་ད་ང་ཚོ་འགྲིག་པོ་ཡིན་ཙང་། ཨོ་ད་ཁྱོད་དེ་འདྲ་ཞིག་བྱེད་ཐུབ་པ་ཡིན་ན་ང་ཚོ་དེ་བྱེད་བྱས་ན་ཡག་པོ་འདུག་ད་ཡིན་དང་ཡིན་ཟེར་གྱི་འདུག་དེ་ནས་རིག་གནས་ཀྱི་དགེ་རྒན་དེ་ད་ཨ་མདོ་ལུང་པ་ལ་ད་ལྟ་དེ་དམུ་དགེ་བསམ་གཏན་གྱི་སློབ་གྲྭ་ནང་འགྲོ་འདུག་མཁན་གྱི་བསོད་ནམས་དབང་ཆེན་ཟེར་མཁན་ཅིག་ད་ཁོ་ཨ་ནི་སུམ་རྟགས་སྙན་ངག་དང་ད་དབུ་ཆེ་དབུ་མེད་འདི་ཚོ་བར་དུ་ཧོ་ཡིན་ད་ཚོ་ཚང་མ་མཁས་པ་ཅིག་འདུག་ལགས་སོ། ལགས་སོ། དེ་ཁོ་གོ་ན་དགོན་པ་གི་གོ་ན་པཎ་ཆེན་རིན་པོ་ཆེ་གི་ད་རི་མོ་བྲི་ས་ཁྲིད་བྱས་ན་ཁོ་དེ་ན་ངོ་ཤེས་སོང་། ངས་ཁོ་དེ་ཁྲིད། ད་དེ་བྱས་ནས་ང་ཚོ་དེ་ནང་ལ་དགེ་རྒན་ལྔ་ཡོད་ལ། ལགས་སོ་ལགས་སོ། ད་དེ་མདོར་བསྡུས་ནས་ཞུས་པ་ཡིན་ན་སློབ་གྲྭ་ཡང་བཙུགས་ཐུབ་པ། བཤད་གྲྭ་ཡང་བཙུགས་ཐུབ་པ་དང་། ཨ་ནི་ད་ལྟ་རིན་པོ་ཆེ་གི་ལོ་རྒྱུས་ལ་མར་གཟིགས་བལྟས་པ་ཡིན་ན་ཨ་ནི་ད་ལྟ་ལོ་5བར་དུ་གནས་ཐུབ་ཡོད་ས་རེད་བ་ལ། དེ་འདྲའི་རེད་པས། རེད་ལ། ཨ་ནི་སློབ་མ་ག་ལོ་5གི་རྗེས་ལ་མུ་མཐུད་གནས་མ་ཐུབ་ཡ་རྐྱེན་ག་རེ་འཕྲད་རེད། ད་ལོ་5ཟེར་གི་ནང་ལོགས་དེ་ལ་ཡ་ང་ཚོ་དེ་སློབ་གྲྭ་དེ་བཙུགས་ཡ་དེ་ལ་མགྱོགས་པོ་ཞེ་པོ་ཅིག་བཙུགས་ཐུབ་སོང་། ད་དེ་དར་ཐང་རིན་པོ་ཆེ་གི་འབྲེལ་བ་བྱེད་ཡ་དེ་ང་ཕེབས་ཏེ་དགོན་པ་གི་ང་བསྡད་ས་དེ་མེ་ལ་ཤོར། གོ་ན་དགོན་པ་དེ་དུས་ཕྱག་མཛོད་ཁང་དེ་མེ་ལ་ཤོར། ཚང་མ་ཚིག་ཚར་སོང་། དེ་ཡིན་ཙང་ད་རིན་པོ་ཆེ་ལ་འབྲེལ་བ་བྱེད་ས་རག་མ་སོང་། དེ་ནས་རྫོང་རང་ཡིན་པ་ཆབ་མདོ་ཀྲང་ཆུས་ལ་ང་ཚོ་ཡ་གནས་ཤུལ་བཅོལ་རྒྱག་དུས། ཆབ་མདོ་ཀྲང་ཆུས་ཀྱི་ཁྲི་13སློབ་གྲྭ་རྒྱག་ས་རོགས་རམ་ཡོད་ཟེར། ད་དེ་ཁྲི་13ནང་ནས་ང་ཚོ་ཁྲི་7དེ་བབས་བྱུང་། དེ་བབས་ཡོང་དུས་94གི་ཟླ་བ་3པ་ནས་འགོ་བཙུགས་ནས་ཟླ་བ་10པ་ནང་ལ་ཡ་ནས་ང་ཚོ་དེ་སློབ་གྲྭ་འདི་ལེགས་གྲུབ་བྱུང་ནས་མཛད་སྒོ་རེ་བ་ཚོགས་བྱས་ནས་ད་མུ་མཐུད་ནས་ད་ད་གིན་ཤོད་བསྡད་པ་གི་ལས་གཞི་དེ་ལག་བསྟར་བྱས་པ་རེད། ལག་བསྟར་བྱས་ནས། ད་97ལོ་ལ་ཡ་འཛིན་གྲྭ་བཞི་བཙུགས་པ་རེད། འཛིན་གྲྭ་དང་པོ་བཞི་པ་དེ་སྨན་གྱི་འཛིན་གྲྭ་དེ་འཛིན་གྲྭ་མཐར་ཕྱིན་པ་བྱས་བྱས་ནས་94 97གི་ཟླ་བ་7པ་ནང་ལ་ཡ་ད་རི་ལ་ཕར་སྔོ་སྨན་དང་རྩྭ་སྨན་འདི་ཚོ་དྲངས་ཏེ་ཐོན་ནས་སྦྱང་བརྡར་སྤྲད་ཡ་གི་དེ་འདྲའི་རྗེས་བར་དུ་འགན་གཙང་ལེན་བྱས་ནས་ཡག་པོ་བྱུང་བ་རེད། ད་བཤད་གྲྭ་དེ་ཡིན་པ་ཡིན་ན། ཞེ་དྲག་གི་རྒྱ་ཆེན་པོ་བྱུང་ཐུབ་མ་ཁ། བཤད་གྲྭ་དེ་རིན་མེད་བྱེད་རྒྱུ་གི་དགེ་རྒན་ཞིག་དགོས་ཀྱི་ཡོད་རེད། ད་དགེ་ལུགས་ཀྱི་ནང་ནས་དགེ་རྒན་དེ་ཆོས་སྡེ་བཀའ་བློན་དེ་དུས་སྐལ་བཟང་ཡེ་ཤེས་ལ་སྙན་ཡིག་ཕུལ་བྱས་ནས་ཨ་ནི་དགེ་བཤེས་ཚད་ལྡན་ཅིག་བཏང་རོགས་བྱོས་ཟེར། ད་དེ་ནས་རྫོང་སར་བཤད་གྲྭ་ལ་མཁན་པོ་ཀུན་དགའ་དབང་ཕྱུག་རིན་པོ་ཆེ་ལ་ཡ་དཀོན་མཆོག་རྒྱལ་མཚན་ཟེར་ང་ཚོ་ཕ་ཡུལ་གཅིག་པ་ཆོས་དཔེ་ཆ་མཁས་པ་ཡག་པོ་ཡོད། དེ་དུས་ནས་ཁོ་བཏང་རོགས་བྱོས་ཟེར། ད་རྙིང་མ་གི་མ་གི་དེ་ནས་བླ་བྲང་ལ། རྒན་ལགས་དེ་འདྲའི་དགེ་རྒན་དེ་འདྲའི་བཙན་ཤུགས་ནས་ཕར་བཏང་པ་དེ་འདྲ་བྱུང་རེད་པས། འདི་ངས་བཏང་རོགས་བྱོས་ཟེར་ད་ཡ་གནས་ཤུལ་དུ་ཕུལ་བ་ཡིན། གནས་ཤུལ་ཕུལ་བྱས་ནས་འདི་མ་གི་བླ་བྲང་སྒང་ལ་མཁན་པོ་འཇིགས་མེད་ཕུན་ཚོགས་ལ་རྙིང་མ་གི་མཁན་པོ་ཅིག་བཏང་རོགས་བྱོས་ཟེར་ནས་འདི་རིན་པོ་ཆེ་ང་ལ་ཕྱག་ཡིག་དེ་འབྱོར་ནས་ཁྱོད་དུས་ག་དུས་ཡིན་ན་ཨ་ནི་ཁོས་དགེ་རྒན་རྩེ་ཕུད་ཅིག་བཏང་ཡོད་ཟེར་ནས་ཨ་ནི་ཁྱོད་རང་གྲ་སྒྲིག་ཡོད་ན་དེ་གསུང་གི་འདུག་ད་འདི་ནི་རྒྱ་གར་གི་དེ། 98ལོ་ལ་ད་དེ་ཆོས་སྡེ་བཀའ་བློན་སྐལ་བཟང་ཡེ་ཤེས་ཀྱིས་ཡིད་བཞིན་ནོར་བུ་ལ་ཡར་ཞུ་བཞག་འདུག་ཡིད་བཞིན་ནོར་བུ་གིས་ད་དེ་ཡིན་པ་ཡིན་ན་སྨན་ཁང་ཡིན་ཙང་ད་སྨན་ཁང་གི་དགེ་བཤེས་ཚད་ལྡན་ཅིག་བཏང་དགོས་གལ་ཆེན་པོ་རེད་ཟེར། དེ་ཡར་རྒྱས་མར་རྒྱས་བྱུང་། ད་ངའི་སྤུན་ཀྱག་དགེ་བཤེས་ལགས་དེ་དུས་ད་ སེང་ཆེན་སྲོང་བཙན་ལ་ཡ་ད་ཅིག་མཁས་པ་ཆེན་པོ་ཡིན་པ་གྲགས་པ་ཡོད་རེད། ད་ཡིན་ཙང་ད་ཁོ་དགེ་བཤེས་སྔོན་ལ་བཏང་ནས་དཔེ་ཆ་ལྟ་ཚར་ཡིན་ཙང་སྔོན་ལ་བཏང་བཞག་ན་ཟེར་ནས་དེ་བཏང་ཡག་གི་ཐག་ཆོད་ནས། 98ལོ་ལ་དགེ་བཤེས་ལགས་ཕར་བཏང་ཡག་ཐག་ཆོད་ནས་ཤག་མཁན་པོ་ཀུན་དགའ་དབང་ཕྱུག་གིས་དཀོན་མཆོག་རྒྱལ་མཚན་ད་དཔེ་ཆ་ཚར་སོང་ན་མཁན་པོ་ཅིག་མིང་བཏགས་ནས་ངས་ཕར་བཏང་བསམ་དུ་ཡོད་ཟེར་ནས་ང་ཚུར་ལོག་དུས་དེ་རེད་སོང་། ད་ཁོང་རྣམ་པ་གཉིས་ཀྱིས་གྲ་སྒྲིག་དེ་བྱས་ཚར་དུས་ཡིན་ན་ད་ང་97གི་ཟླ་བ་བདུན་པ་ནང་ནས་ནི་ད་གྲོས་འཇོག་ཡོང་གི་ཐུག་ནས་ཕ་གིར་བསྡད་མ་ཐུབ་པ་ཆགས་སོང་། ད་དེ་གཙོ་བོ་འདྲ་པོ་དེ་ད་ཅིག་ང་ཚོ་དེ་རྒྱ་མི་ལ་དང་པོ་ཉིད་ནས་ད་སྣང་དོགས་ཆེན་པོ་ཡོད་རེད། དོགས་པ་ཡོད་རེད། ད་དེ་ཁ་ལ་ཡ་ད་ཕྲག་དོག་འདྲ་པོ་བྱས་ནས་ད་མི་རེ་ཟུང་གིས་ད་ཁོ་རྒྱལ་བ་རིན་པོ་ཆེ་གི་ཉུལ་མ་རེད་ཤག་དེ་འདྲའི་གནས་ཚུལ་འདྲ་མི་འདྲ་མང་པོ་ཞིག་བརྒྱབ་ཤག་འདུག་དེའི་རྐྱེན་བྱས་ནས་ད་ང་འཇུ་བཟུང་ཡང་སྤྲད་པ་རེད། ཉེས་རྡུང་ཡང་བཏང་པ་རེད། དེ་ནས་དམག་མི་གི་སྨན་ཁང་ཅིག་ལ་སྨན་པ་ཅིག་ལ་རྩིས་སྤྲད་བྱས་ནས་ད་སྨན་པ་དེ་གིས་ང་ལ་ཉི་མ་གཅིག་རེད། ད་ཁྱོད་སྐད་སྒྱུར་ཡག་པོ་ཅིག་ཁྲིད་ཤོག་ཟེར་ནས་ངས་སྐད་སྒྱུར་ཅིག་བུ་མོ་ཅིག་ཁྲིད་སོང་བ་ཡིན། ད་སྐད་སྒྱུར་དེ་གི་སྤུན་ཀྱག་དེ་དགེ་བཤེས་ང་འཛིན་གྲྭ་བཅུ་པ་དགེ་བཤེས་ལྷག་རྡོར་གི་ཚ་མོ་ཅིག་རེད། ཁོ་ཁྲིད་སོང་། ཁོ་ལ་ད་ཁྱོད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་ཁྱོད་རང་ཤེས་ཀྱི་རེད་བ། ཨ་ནི། ལགས་སོ་ལགས་སོ། རིན་པོ་ཆེ། ལགས་སོ། རིན་པོ་ཆེ་ང་ཚོའི་དུས་ཚོད་ད་སྐར་མ་13ལྷག་ཙམ་ཡོད་རེད་བ། ད་ལྟ་དེ་ད་ཅི་དང་པོ་ཁྱེད་ཀྱི་སློབ་གྲྭ་བཙུགས་པ་དང་ཚགས་ཚུད་པོ་དང་ལེགས་གྲུབ་ཡོང་བ་མ་ཟད་གཞུང་རང་གིས་ད་ཅི་རོགས་དངུལ་དེ་འདྲ་སྤྲད་ཡ་གི་དེ་འདྲ་ཅིག་བྱུང་ཤག་ཨ་ནི་མཐའ་མ་མཐའ་མ་ད་གཞུང་རང་གིས་ཁྱེད་རང་ལ་རྡུང་རྡེག་བཏང་ཡ་གི་ཨ་ནི་ཁྱེད་རང་ལ་དོགས་པ་ཟ་ཡ་གི་དེ་འདྲའི་གནས་སྟངས་ཅིག་གི་འོག་ལ་ཨ་ནི་ཁྱེད་ད་ཡང་བསྐྱར་བཙན་བྱོལ་ལ་ཕེབས་དགོས་བྱུང་བ་དང་ཨ་ནི་བཙན་བྱོལ་ནང་ནས་ད་ཐའེ་ཝན་རེད། ཨ་ནི་ད་ལྟ་འདི་དབྱིན་ལན་ལ་དེ་འདྲའི་གི་ཐོག་ལ་ཡང་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཡང་ཅིག་མཛད་འཕྲིན་མུ་མཐུད་སྐྱོང་ནས་ལྷག་པར་དུ་ད་2023ལོ་ལ་སྔ་ལོ་ལ་ད་ཅིག་དབྱིན་ལན་ལ་ད་ཅིག་མི་མང་ལ་ཕན་བདེ་སྒྲུབ་ཀྱི་ཡོད་པའི་གི་དེ་འདྲའི་གི་གཟེངས་རྟགས་ཐོབ་པ་དེ་འདྲ་བྱུང་སོང་བ། ཨ་ནི་བཙན་བྱོལ་ནང་ལོགས་ལ་བསྐྱར་དུ་ཁྱེད་ཀྱིས་ཡང་ཅིག་མཛད་འཕྲིན་མུ་མཐུད་སྐྱོང་ཐུབ་པ་དེ་ག་འདྲ་འདྲ་བ་བྱུང་སོང་། ད་བཙན་བྱོལ་ནང་ལ་ང་ཚུར་སླེབས་དུས་ད་ཐའེ་ཝན་ལ་དང་པོ་འགྲོ་ཡ་དེ་རྒྱལ་བ་རིན་པོ་ཆེ་དང་གོང་མ་རྡོ་རྗེ་འཆང་གཉིས་མཁན་ཆེན་ཀུན་དགའ་དབང་ཕྱུག་རྣམ་པ་གསུམ་གྱི་བཀའ་དྲིན་རེད། ད་ནི་དང་པོ་དེ་ད་ང་ཚོ་བོད་པའི་གི་པ་སེ་དེ་ཁྱེར་ནས་འགྲོ་དུས་ཐའེ་ཝན་དོན་གཅོད་བརྒྱུད་ནས་འགྲོ་དགོས་དུས་ད་ཡིད་བཞིན་ནོར་བུ་གིས་ད་ང་ལ་ཕར་རོགས་པ་བྱེད་དགོས་རེད་ཟེར་ནས་དོན་གཅོད་ལ་བཀའ་གནང་པ་རེད། ཨ་ནི་ཕ་གི་ལ་མགྲོན་བརྡ་བཏང་མཁན་དེ་མཁན་ཆེན་ཀུན་དགའ་དབང་ཕྱུག་གིས་གནང་བྱས་དེ་རྒྱབ་གཉེར་དེ་ད་གོང་མ་རྡོ་རྗེ་འཆང་གནང་བྱས་ན་ཁོང་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཐའེ་ཝན་ལ་དེ་སླེབས་འགྲོ་དེ་དེ་འདྲ་རེད་ལ། ཐའེ་ཝན་ལ་ཆོས་ཚོགས་ག་ཚོད་བཙུགས་ཡོད་རེད། ད་ང་ཐའེ་ཝན་སླེབས་དུས་ངེད་ཀྱི་ཆོས་ཚོགས་གསུམ་རེ་ཅིག་བཙུགས་པ་ཡིན། ཐའེ་པེ་ལ་གཅིག་བཙུགས་པ་ཡིན། ཐའེ་ཀྲུང་ལ་དེ་ནས་ཁག་གཉིས་རེ་ཅིག་དང་པོ་ཆོས་ཚོགས་གསུམ་རེ་ཅིག་བཙུགས་པ་ཡིན། རིན་པོ་ཆེ་གིས་རྒྱ་སྐད་ཀྱི་ཐོག་ནས་ཆོས་ཁྲིད་གནང་གི་ཡོད་རེད་པས། ད་རྒྱ་སྐད་དེ་ང་དང་པོ་རྒྱ་སྐད་ཁོ་རང་ཤེས་ཀྱི་མེད་ལ། ཨ་ནི་རྒྱ་སྐད་རྒྱག་འོས་དུས་ནས་སེམས་པ་མི་སྐྱིད་ངེས་ཀྱི་ཡིན་གྱི་མེད་ཀྱི་རེད། ད་ཡིན་ད་ཐའེ་ཝན་སླེབས་དུས་རྒྱ་སྐད་མ་སྦྱང་རང་སྦྱང་རེ་ཅིག་བྱས་ནས་ཅིག་སྦྱངས་བྱས་ནས་ནི་ཡང་ངེད་ཀྱི་ཆོས་བཤད་ཚང་མ་དེ་སྐད་སྒྱུར་བྱས་ན་མ་གཏོགས་ང་རང་གི་དེ་དུས་རང་སྐད་ཕུལ་བ་དེ་རྒྱ་སྐད་ཡག་པོ་རྒྱག་ཐུབ། ད་མི་གི་འབྲེལ་བ་ཚང་མ་དེ་ད་རྒྱ་སྐད་ཐོག་ནས་རང་རྐྱ་ཕུལ་བ་རེད་ཀྱི་རེད་ནི། ལགས་སོ། ཨ་ནི་ད་ལྟ་ཐའེ་ཝན་ལ་ད་ལྟ་ཅིག་སྨར་ཚང་བཀའ་བརྒྱུད་ཀྱི་སྐོར་ལ་ཡང་ཅིག་རྒྱ་རིགས་ཐའེ་ཝན་གྱི་རྒྱ་མི་གཞན་པ་ཅིག་གིས་ཁོ་རང་ཅིག་ཡིན་གཉིས་ཡིན་ཟེར་གི་དེ་འདྲའི་གི་བྱས་བྱས་ནས་རིན་པོ་ཆེ་གིས་ཡང་ཅིག་ཁྲིམས་གཏུག་བྱས་པའི་གི་གནས་ཚུལ་དེ་འདྲ་ཅིག་ཡང་འདུག་བ། དེ་སྐོར་ལ་མདོ་ཙམ་ཅིག་གསུང་རོགས་ཞེས་ད། ཨོ་ལགས་སོ། ད་དེ་མི་གཉིས་ཡོད་རེད་ད། རྒྱལ་བ་རྡོ་རྗེ་འཆང་ཡིན་ཟེར་མཁན་དང་ཆོས་རྗེ་སྨར་པ་ཡང་སྲིད་ཟེར་མཁན་གཅིག་དེ། རྒྱལ་བ་རྡོ་རྗེ་འཆང་ཡིན་ཟེར་མཁན་དེ་རྒྱ་ནག་གི་མི་རེད། ཆོས་རྗེ་སྨར་པ་ཡིན་ཟེར་མཁན་དེ་ཐའེ་ཝན་མི་རང་རེད། ད་དེ་གཉིས་པོ་དེ་གི་ཕྱི་ད་བོད་བརྒྱུད་ནང་བསྟན་གྱི་ད་ཆོས་ལོག་ཞེ་པོ་ཅིག་སྤེལ་བྱས་ནས་འདྲ་མི་འདྲ་གང་བྱུང་མང་བྱུང་མང་པོ་བྱས་པ་ཚབས་ཆེ་པོ་རེ་བྱས་པ་རེད། འདི་གནས་ཚུལ་དེ་ད་ལྟ་ང་ཚོ་བོད་པ་བླ་ཆེན་ཚོ་གི་ཚོགས་འདུ་ནང་ལ་ད་དེ་ཚབས་ཆེ་པོ་བྱེད་ཀྱི་འདུག་གླེང་སློང་བྱེད་ཀྱི་རེད་བྱས་སོང་བ། ད་དེ་ང་ཚོ་ནི་ཁོ་ད་དེ་སྐད་ཆ་བཤད་ནས་ཉན་མཁན་ཅིག་རེད་མི་འདུག་དེ་ནི་མཐའ་མ་དེ་ད་ཁྲིམས་ཁང་ནང་ལ་འགྲོ་བྱས་ནས་ཁྲིམས་གཏུག་བྱེད་ཀྱི་བཅུག་པ་རེད། ད་དེ་དུས་ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་གིས་ཤུགས་རྒྱག་པ་རེད། ཨ་ནི་ད་རྒྱལ་བ་རྡོ་རྗེ་འཆང་ཡིན་ཟེར་མཁན་དེ་ད་མཉམ་ཁོ་འགུལ་སྐྱོད་རྒྱག་མ་ཐུབ། ད་གོང་མ་རྡོ་རྗེ་འཆང་གིས་ད་བཀའ་སློབ་གནང་བྱས་ནས་དེ་ནས་ཕྱག་ཡིག་རྫུན་མ་མང་པོ་ཅིག་བཟོས་ནས་གོང་མ་རྡོ་རྗེ་ཁོང་གནང་མེད་ཟེར་ནས་དེ་ཤུགས་ཆེན་པོ་སོང་། དེ་གིས་ད་ཁོ་ཚོ་དཔེ་མ་གནང་འདྲ་ཅིག་ཆགས་དེ་རེད། ད་འུ་ཐུག་དེ་ང་ཚོ་གི་ཁྲིམས་ཁང་ལ་རྒྱག་བྱས་ནས་ཁྲིམས་ཁང་ལ་རྒྱག་ན་ཡང་དེ་ཁོ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་རེད་ཤག་ད་ཁོ་མཐའ་མ་དེ་ཁོས་ཨ་ནི་སྨར་ཚང་བཀའ་བརྒྱུད་ཕྱག་ཆེན་ནང་ལས་བྱས་ནས་ད་ཁོ་རྟོགས་པ་བརྒྱུད་ནས་སྟོང་ཉིད་རྟོགས་ནས་ཨ་ནི་མགོ་ནང་ལ་ཀླད་པ་སྟོང་པ་ཆགས་སོང་། ཁོ་གི་གློ་ཚིགས་ཀྱི་སྟོང་པ་འདྲ་ཀླད་པ་ཕར་ག་ལ་སྐད་བཤད་མཁན་ཅིག་པར་ཅིག་བཟོས་ནས་དེ་ཁྲིམས་ཁང་ལ་བསྐྱལ་ནས་དེ་ནས་ཚན་རིག་དེ་ཐའེ་ཝན་ལ་དེ་འདྲ་གི་ཚན་རིག་སྡེ་ཚན་ཅིག་འདུག་དེ་འདྲ་གི་ཁ་བྱང་ཅིག་མིང་བཅའ་བཞག་འདུག་ད་དེ་ཚན་རིག་སྡེ་ཚན་དེ་ང་ཚོ་སྐད་ཆ་དྲིས་དུས་ཁོ་ཚོ་དེ་སྤྲད་རྒྱུ་མ་བྱུང་བཟོ་མ་བྱུང་ཟེར་ནས། ད་དེ་གི་ནི་ང་ཚོ་དེ་གི་ཚོགས་པ་དེ་ལ་སྨར་ཚང་བཀའ་བརྒྱུད་ཚོགས་པ་འདི་ནས་སྡོམ་བརྒྱབ་བྱས་ནས་ཁོ་ལ་ཁོ་ད་དེ་ནས་ག་རེ་ཟེར་མགོ་སྐོར་བཏང་ངེས་རེད་ཤག་ཟེར་བ་དུས་ཨ་ནི་དེ་ཡིས་ཁོ་ད་ ལྷན་ཁང་ནང་ལ་ཤོར་ཏེ། དེ་དག་ནི་ཁོ་འཇང་འགྲོ་མ་དེ་ཤེས་ཁོས་ཆན་ཝེ་ལ་ཆུ་ཚོད་20་ཙམ་ལྷག་དང་དེ་བསྐྱངས་ནས་དཔེ་དགའ་སྤྲོ་གི་ཡོབ་ཆེན་པོ་བྱས་སོང་། ལགས་སོ་ལགས་སོ། ད་རིན་པོ་ཆེ་ད་ལྟ་དབྱིན་ཡུལ་དུ་ད་ལྟ་ཅི་སྨར་ཚང་བཀའ་བརྒྱུད་ཆོས་ཚོགས་དེ་ག་དུས་འགོ་བཙུགས་པ་རེད། ད་ཁྱེད་ཀྱིས་ཅི་ཉམས་པ་སླར་གསོ་དེ་འདྲའི་གནང་པ་འདྲ་བོ་ཅིག་རེད་འདུག་དེ་གནང་ལུགས་གནང་སྟངས་དེ་སྐོར་ཅིག་གསུངས་དང་ལགས། ལགས་སོ། ད་དབྱིན་ཇིའི་ལུང་པ་ལ་སྤྱིར་བཏང་སྨར་ཚང་བཀའ་བརྒྱུད་ཆོས་ཚོགས་དེ་ཐའེ་ཝན་ནས་ངས་ཀྱི་བསྐྱར་གསོ་བྱེད་ཡ་འདྲ་པོ་ཅིག་བྱས་ནས་2008་ལོ་ནས་བྱས་པ་རེད་ལ། ད་ནི་དབྱིན་ཇིའི་ལུང་པ་ལ་ད་ག་རང་2008་ད་ག་རང་ལ་ལོ་སྒྲོལ་ལ་ད་སྨར་ཚང་བཀའ་བརྒྱུད་ཆོས་ཚོགས་དང་རྟག་བརྟན་ཕུན་ཚོགས་གླིང་ཟེར་ཡ་དེ་བཙུགས་བྱས་ནས་མཛད་སྒོ་ཧང་དུ་ཚོགས་བྱས་ནས་སྐབས་དེ་དུས་ད་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། རིན་པོ་ཆེ་ལ་སྙན་སེང་ཅིག་ཞུས་དེ་འདྲ་བྱས་ནས་བྱས་པ་ཡིན། དེ་ནས་དེ་ནས་བཟུང་སྟེ་ད་ང་ཚོ་སྨར་ཚང་ལམ་རིམ་དེ་ཅིག་ཁྲིད་བྱས་ནས་དེ་ཚོ་ད་བསླབ་ཚན་གྱི་གཏན་འབེབས་འདྲ་བོ་ལོ་གསུམ་དང་ཕྱེད་ཀ་གཏན་འབེབས་བྱེད་ཡ་དང་། ཨ་ནི་སྒོམ་རྒྱག་ཡ་དང་ད་དེ་འདྲ་ལས་གཞི་མང་པོ་ཅིག་གཏན་འབེབས་བྱས་ནས་ད་རྒྱུན་སྐྱོང་དེ་ད་ལོ་10་གྲངས་ལྷག་10་ལྷག་ཙམ་ཅིག་ང་ཚོ་དེ་ལག་བསྟར་འདྲ་བོ་མུ་མཐུད་ནས་བྱས་བསྡད་པ་ཡིན། ལགས་སོ། ད་ལོ་10་གྲངས་ལྷག་ཙམ་ཅིག་གི་དབྱིན་ཡུལ་ནང་ལོགས་ལ་ད་ཆོས་ཕྱོགས་ཀྱི་མཛད་འཕྲིན་དེ་འདྲ་བསྐྱངས་པ་ལ་བརྟེན་བྱས་ནས་ད་སྔ་ལོ་ད་ལྟ་དེ་དབྱིན་ཡུལ་གྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་ཅིག་གིས་ཅིག་གཟེངས་རྟགས་དེ་འདྲ་ཅིག་ཕུལ་གནང་འདུག་བ་ལ། ད་གཟེངས་རྟགས་དེ་ནང་ནས་གཟེངས་རྟགས་དེ་གི་གཙོ་བོ་ད་མི་མང་ལ་ཕན་བདེ་བསྐྲུན་གྱི་ཡོད་པ། ཨ་ནི་དེ་ཡང་ཅིག་འཕྲོད་བསྟེན་དང་བདེ་ཐང་དེ་འདྲའི་གི་ཁོངས་གཏོགས་ཀྱི་ཐོག་ནས་གཟེངས་རྟགས་ཆེ་བསྟོད་ཅིག་གནང་ཐུབ་འདུག་ཨ་ནི་དེ་ཡི་དེ་འདྲའི་གནང་ཡག་གི་རྒྱུ་མཚན་གཙོ་བོ་ག་རེ་ལ་བརྟེན་ནས་གནང་བ་བྱུང་རེད། ད་འདི་ལ་སྤྱིར་བཏང་ནས་ཡི་གེ་དང་རྒྱུ་མཚན་མང་པོ་ཅིག་དྲངས་འདུག་ཡིན་ནའི་ད་གནད་འགག་འདྲ་པོ་ད་གསུམ་ཟེར་འདྲ་པོ་ད་གཉིས་ཟེར་བ་དེ་རེད། ད་ང་གཉིས་གསུམ་ཟེར་འདྲ་པོ་ཅིག་བཤད་པ་ཡིན་ན། ཁོ་ཚོ་གི་ཞིབ་འཇུག་ཅིག་བྱས་ཡོང་དུས་གཅིག་ན་བོད་བརྒྱུད་ནང་བསྟན་གྱི་ད་ཆོས་ཀྱི་རིག་གཞུང་འགྲོ་སྟངས་དེ་བང་བསྒྲིགས་ནས་མར་ལམ་རིམ་གྱི་རིམ་པ་དེ་ལོ་གསུམ་དང་ཕྱེད་ཀ་ལ་བསླབ་ཚན་བསླབ་རྒྱུགས་སྤྲོད་བཏང་། ཨ་ནི་རྩོད་རྒྱུགས་དང་བྲིས་རྒྱུགས་ཚང་མ་བཏང་བྱས་པ་སེ་སྤྲད་བྱས་ནས། དེ་འདྲའི་གི་བསླབ་ཐོན་བྱེད་མཁན་དེ་ད་དབྱིན་ཇི་ལུང་པ་ལ་ཐེངས་མ་དང་པོ་རེད་ཤག་ཟེར་དེ་དམིགས་བསལ་གྱི་ཅིག་རེད་འདུག་ད་གཉིས་པ་དེ་ལ་ཡ་ང་ཚོ་སྒོམ་ཁྲིད་དེ་མང་པོ་ཅིག་བསླབ་དགོས་རེད། ད་སྒོམ་ཁྲིད་དེ་མི་མང་པོ་ལ་ཕན་ཐོགས་བྱུང་ཤག་ཟེར། ད་གསུམ་པ་དེ་ཁོ་རོ་ན་བྷ་རེ་སི་གི་སྐབས་ལ་ཡ་གཞུང་རང་གི་ད་ཆོས་ཚོགས་ཡོངས་རྫོགས་ལ་ད་ཁ་ཡིག་བཏང་ནས། ད་ཆོས་ལུགས་ཁག་གི་བྱེད་སྒོ་བྱེད་ཐུབ་པ་དེ་ད་མི་གི་ཁང་པ་ནང་ལ་མི་ཚང་མ་བཀག་བཞག་ཡིན་ཙང་སེམས་ཁམས་ཀྱི་ན་ཚ་ཡོད་པ་དང་འཇིགས་སྣང་སྐྱེ་བ་དེ་ཚོ་ལ་ད་མར་འཇགས་ཡག་གི་ཆོས་ལུགས་རང་རང་སོ་སོ་གི་ད་ག་རེ་རྩལ་བཏོན་རྒྱུ་ནས་བཏོན་རོགས་གནང་ཟེར། ད་དཔལ་འབྱོར་དེ་རྒྱལ་ཁབ་ཀྱིས་བཏོན་གི་རེད། དེ་བྱེད་རོགས་བྱོས་ཟེར་ནས་འབོད་སྐུལ་དེ་ཞུ་བ་རེད། ད་ང་ཚོ་འབོད་སྐུལ་དེ་ཞུ་བ་ནང་བཞིན་གྱི་སྐད་ཡིག་གསུམ་ལ་ཡ་དགེ་རྒན་བཙུགས་བྱས་ནས་ད་དྲན་པ་ཉེར་བཞག་གི་ཐོག་ནས་དབུགས་ཉེ་དྲན་པ་ཉེར་བཞག་དང་ཚོར་བ་དྲན་པ་ཉེར་བཞག་གཉིས་པོ་དེ་རྒྱུན་སྐྱོང་ནས་ལོ་གཉིས་དང་ཕྱེད་ཀ་བྱས་ལ་ང་ཚོ་ཆག་མེད་ད་སྐྱོང་བྱས་བསླབ་བྱས། དེ་ནས་དེ་གི་ད་ཅིག་ག་རེ་བྱུང་ཆེ་མི་འདུག་ཟེར་དགེ་རྒན་དང་ང་ཚོ་གོ་བསྡུར་བྱས་ནས་ཡང་ཅིག་ཟླ་བ་རེ་ཟེར་འདྲ་བདུན་ཕྲག་གཉིས་རེ་སོགས་གྲོས་བསྡུར་བྱས་ནས་བྱས་པ་རེད། ད་དེ་གྲུབ་འབྲས་ཆེན་པོ་ཡག་པོ་ཐོན་ཤག་དཔེ་མ་སྲིད་ཕན་ཐོགས་བྱུང་འདུག་ནས། འདི་ཚོ་ད་དམིགས་བསལ་རེད་ཤག་སྤྱི་ཚོགས་ལ་ཕན་ཐོགས་ཐུབ་པ་ཅིག་གི་ཐད་ནས། ལགས་སོ། ད་ཁོ་ཚོ་གི་འདི་ཅིག་རེད། ཅུ་དུ་གསུམ་པོ་དེ་རེད་ལ། ལགས་སོ། ད་རིན་པོ་ཆེ་གསུང་དུས་ཅིག་དམིགས་བསལ་གསར་གཏོད་འདྲ་པོ་ཅིག་ལོ་གསུམ་དང་ཕྱེད་ཀ་གི་སློབ་ཁྲིད་བྱས་ནས་ཨ་ནི་ཅིག་ནང་པའི་གི་ཆོས་ཕྱོགས་གི་ཅིག་བསླབ་པ་མཐར་སོན་གི་ཡང་ཅིག་ལག་ཁྱེར་ཅིག་སྤྲད་ཡ་གི་དེ་འདྲ་ཅིག་ལམ་སྲོལ་ཅིག་ཡོད་ས་རེད་བ། ལག་ཁྱེར་དེ་འདྲ་སྤྲད་ནས་སློབ་མ་ག་ཚོད་ཅིག་སྐྱེད་སྲིང་བྱེད་ཐུབ་ཡོད་རེད། དེ་འདྲའི་སློབ་མ་ཞུགས་མཁན་མང་པོ་འདུག་གས། ད་ང་ཚོ་གི་དེ་ཨོ་ཙི་འདྲ་ཡོད་རེད། ད་ཞེ་དྲག་ཞིག་རླབས་ཆེན་པོ་འདྲ་བ་ཞིག་ཡོང་གི་མི་འདུག་ག་རེ་ཟེར་ན་དེ་ལོ་གསུམ་དང་ཕྱེད་ཀ་དེ་རྒྱང་རིང་རིང་ཐག་འདྲ་ཆོད་ནས་དེ་གི་ཨ་ནི་ཡང་དང་པོ་འཛོམས་མཁན་མང་པོ་བྱས། ད་ང་ཚོ་འཛིན་གྲྭ་ཚང་མ་དེ་འདྲ་ཅིག་རེད། ང་ཚོ་འཛིན་གྲྭ་དེ་དང་པོ་མི་40་ཡོད། ད་བློ་གསལ་གླིང་དེ་དེ་རྗེས་མ་དེ་ལ་ཅིག་15་16་མེད་པ་ཆགས་ཚུལ་བཟོ་ལྟ་འདྲ་བ་ཅིག་དང་པོ་ནི་མང་ཐག་ཆོད་རེད། དེ་རིམ་པས་རིམ་པས་བྱས་ནས་ལོ་གཅིག་ཟེར་རེད་འདི་དུས། ད་ཅིག་ཁོང་ལ་མར་འཁོར་དེར་ཅིག་མར་ཉུང་རུ་འགྲོ་ཡ་དེ་འདྲ་རེད། ད་ཡོད་པ་དེ་སྤུས་དག་པོ་བྱུང་བ་རེད། དེ་ཚོ་ད་ཕར་དགེ་རྒན་སྐྱེལ་དང་བསླབ་ཚན་ཁྲིད་འདྲ་པོ་དེ་འདྲ་གི་ད་ང་ཚོ་ལས་གཞི་འདི་ཡག་པོ་ཆགས་ཡོད་རེད་ནས། ལགས་སོ། ད་དེ་གནད་འགག་ཡིན་གྱི་རེད། སྤྱི་ཚོགས་ནང་ལོགས་ལ་ཅིག་ཕན་ནུས་པ་ཅིག་ཐོན་གི་ཡོད་པ་ཅིག་ཤུགས་རྐྱེན་དང་བག་ཆགས་ཅིག་ཐེབས་གི་ཡོད་པ་དེ་ལ་བརྟེན་བྱས་ནས་ད་ཅིག་གཟེངས་རྟགས་དང་ངོས་འཛིན་དེ་འདྲ་ཅིག་ཐོབ་པ་བྱུང་བ་མ་ཟད། ད་ད་ལོ་དཔེར་ན་དབྱིན་ཇི་གི་རྒྱལ་པོ་ཆར་ལི་སི་དང་བཙུན་མོ་གཉིས་ཀྱིས་ད་དབུ་ཁྲིད་པའི་གི་ཁོ་རང་ཚོ་གི་རྒྱལ་ཁམས་ཀྱི་ལྡུམ་རའི་གི་ནང་ལོགས་ལ་སྤྲོ་སྐྱིད་དེ་འདྲ་བཏང་སྲོལ་ཅིག་ཡོད་ས་རེད། སྐབས་དེ་དུས་རིན་པོ་ཆེ་མགྲོན་འབོད་ཞུས་བྱས་ནས་དེ་འདྲ་སླེབས་ཡོང་དུས་ཕར་ཚུར་ཨིང་ལན་ནང་ལོགས་ལ་ཆོས་བརྒྱུད་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད་བ། དེ་ཕར་ཚུར་འབྲེལ་ལམ་དང་དེ་འདྲའི་གི་ཐོག་ནས་ཡང་ཅིག་ནང་ཆོས་མུ་མཐུད་ཀྱི་གདེང་འཇོག་དང་དེ་འདྲ་ཡོང་བ་ལ་ཕན་ཐོགས་ཡོང་གི་འདུག་གས། ད་དེ་ཕན་ཐོགས་དེ་ཡག་པོ་ཞེ་པོ་བྱུང་སོང་ལ། དེ་ལྡུམ་ར་སྤྲོ་སྐྱིད་དེ་ད་གཟེངས་རྟགས་ཐོབ་མྱོང་མཁན་ཚོ་ད་མི་ཚེ་གཅིག་ལ་ཐེངས་མ་གཅིག་རེད་ཟེར་སྐུ་མགྲོན་དེ། ད་ཡིན་ཙང་ང་ཚོ་དེ་ནང་ལ་ད་གཟེངས་རྟགས་འདྲ་ཅིག་ཐོབ་པ་ཡིན་ཙང་དེ་སྔོན་དེ་གི་ལྡུམ་ར་དེ་ལ་སྐད་བཏང་སོང་། ད་དེ་སྐད་བཏང་དུས་ལས་དེ་གཙོ་བོ་ད་ཞལ་ལག་གི་གནང་སྟངས་ལ་ཡ་ད་མི་ མི་གསར་པ་འབྲེལ་བ་བྱེད་ཡག་གི་དེ་གོ་སྐབས་དེ་རེད་ཤག་ད་ང་ཚོ་ཡང་དེ་དུས་ཡིན་པ་ཡིན་ན། ཅིག་དབྱིན་ཇི་གི་རྒྱ་མིའི་དབུ་བླ་ལ་སོགས་པ་ད་དེ་འདྲ་གི་མི་སྣ་མང་པོ་ཅིག་ཆོས་ལུགས་ཁག་གི་མི་སྣ་ནམ་རྒྱུན་ཐུག་གི་བསམ་ནས་ཐུག་མི་ཐུབ་མཁན་མང་པོ་ཅིག་ཐུག་འཕྲད་བྱུང་བྱས་ནས་ཕར་ཚུར་སྐད་ཆ་བཤད་ཡ་དང་ད་ཅིག་མ་འོངས་པ་ནང་ཆོས་དང་ད་ཆོས་ལུགས་གཞན་དག་གི་གོ་བསྡུར་བྱས་ང་ཚོ་དེ་དཔེ་ཡག་པོ་ཞེ་པོ་བྱུང་སོང་། དེ་ནས་དེ་ནས་བཟུང་སྟེ་ང་ཚོ་ད་ལོན་ཌོན་ལ་ཆོས་ལུགས་འདྲ་མི་འདྲ་མང་པོ་གི་ད་ཚོགས་པ་འདུག་དེ་ཚོ་ཚང་མ་ང་ཚོ་མཉམ་ཞུགས་བྱས་བྱས་ནས་བྱེད་དུས་ད་ལྟ་བར་དུ་ང་ཚོ་སྨར་ཚང་བཀའ་བརྒྱུད་གཅིག་པུ་རེད་ཤག་དེ་ནང་པ་ཚོ་ཡོ་རོབ་བྱེད་ཀྱི་མི་འདུག་ཟེར་འདུག་ནི། ད་ང་ཚོ་དེ་ནས་གོ་བསྡུར་བྱས་བྱས་ནང་པའི་རིག་གཞུང་ག་འདྲ་རེད་ཟེར། ད་ང་ཚོ་ད་ལོ་ཁོ་ཚོ་གཟེངས་རྟགས་གཅིག་ལ་ཡ་ལས་འཁྲབ་སྟོན་གཞས་སྣ་འཁྲབ་མཁན་དགོས་ཚུལ་དེ་ང་ཚོ་གྲ་སྒྲིག་བྱས་འོས་ཟེར། ད་ང་ཚོ་ད་དབྱིན་ཇིའི་ལུང་པ་ལ་བུ་མོ་གཉིས་གཞས་ཡག་པོ་འཁྲབ་མཁན་གཉིས་ཁོ་གཉིས་གཉིས་གྲ་སྒྲིག་བྱས་ནས་བཏང་བྱས་ནས་བྱས་པའི་ད་དེ་ཚོ་ཚང་མ་ད་རྗེས་མ་ཁོ་ཚོ་ད་ག་རེ་བི་ཌི་ཡོ་དེ་འདོན་འོང་ཟེར་བ་ཡོད་ད། ལགས་སོ། ཁོ་ཚོ་དགའ་པོ་ཞེ་དྲག་བྱས་བོད་པའི་རིག་གཞུང་དཔེ་སྙིང་རྗེ་པོ་འདུག་ཟེར། རྗེས་མ་ང་ཚོ་སྐད་བཏང་གི་དེ་འདྲ་ལབ་འདུག་རེད། ད་དབྱིན་ལན་ལ་ད་ཕྱོགས་གཅིག་ནས་ག་ཟེར་རིག་གཞུང་དང་ཆོས་ལུགས་སྣ་ཚོགས་དེ་འདྲའི་གི་ཅིག་ལུང་པ་དེ་ལ་ཅིག་མང་པོ་ཅིག་དགེ་ཕན་ཤུགས་ཆེན་པོ་ཅིག་ཡོད་པ་དེ་འདྲའི་གི་ལྟ་གྲུབ་ཅིག་འདུག་ཡང་ཕྱོགས་གཅིག་ནས་ལུང་པ་དེ་ལ་ཅིག་མི་འདྲ་མི་འདྲ་དང་ཅིག་ཆོས་ལུགས་འདྲ་མི་འདྲ་དེ་འདྲའི་ཕེབས་འོང་ན་ལུང་པ་དེ་གི་རིག་གཞུང་དེ་ལ་ཡང་ཅིག་སྐྱོན་རྒྱག་ཡ་དང་ཤུགས་རྐྱེན་ངན་པ་ཡོང་ཡ་གི་དེ་འདྲའི་གི་ལྟ་ཤོག་ཆགས་དེ་ནས་གི་ནུབ་ཕྱོགས་ལུང་པ་ནང་དེ་འདྲའི་རེད་དེ་འདུག་དབྱིན་ལན་ལ་དེ་གང་ཅིའི་ཐོག་ནས་གུ་ཡངས་པོ་རེད་པས། ཨ་ནི་ལྷག་པར་དུ་ཅིག་ནང་ཆོས་ཀྱི་ཚོགས་པ་གཞན་ག་རེ་ག་རེ་ཡོད་རེད། ད་ཅིག་རིན་པོ་ཆེ་གི་ཚོགས་པ་དེ་གཙོས་པའི་གི་ཆོས་ཚོགས་དེ་ཕུད་པའི་གི་གཞན་མང་པོ་ཡོད་རེད་པས། བོད་པའི་གི་ནང་ཆོས་ཚོགས་པ། ལགས་སོ། ད་དེ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་གྱི་རྒྱལ་ཁབ་རང་གིས་བྱས་པ་ཡིན་ན་ད་ཆོས་ལུགས་དེ་གུ་ཡངས་པོ་ཞེ་པོ་ཅིག་རེད། ད་ཆོས་ལུགས་དབྱེ་མེད་འདྲ་པོ་ཅིག་ད་ཁ་ཞེ་གཉིས་མེད་ཀྱི་རེད། རྒྱལ་ཁབ་ཡིན་པ་ཡིན་ན་རྒྱལ་ཁབ་རྩ་ཁྲིམས་ནས་ད་རེད། ད་མི་སྒེར་གྱི་ཐོག་ནས་བསམ་བློ་བཏང་ཡོང་དུས་དེ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཤུགས་རྐྱེན་ཆེན་པོ་འདུག་ད་ཡེ་ཤུ་དང་ཁ་ཆེ་ཚོ་རང་རང་སོ་སོ་གི་ཆོས་ལུགས་དར་སྤེལ་བཏང་ཐུབ་ཡ། ཨ་ནི་གཞན་པ་གི་ཆོས་ལུགས་དར་སྤེལ་བཏང་པ་ལ་ཅིག་བཀག་འགོག་བྱེད་ཡ་གི་ཤུགས་རྐྱེན་ཡོད་དེ་ངས་དེ་100%ཤུགས་ཆེན་པོ་རེད་ཤག་ད་ཁོ་རང་ཚོ་གི་རིག་གཞུང་ནང་ལ་ཡང་བོད་པའི་རིག་གཞུང་འཛུལ་ཡ་གི་འཇིགས་སྣང་ཡོད་ནས་ད་བོད་པའི་ཆོས་ཀྱི་ད་སྙིང་པོ་འདྲ་པོ་དེ་ཚུར་བླངས་བྱས་ནས་རིག་གཞུང་དེ་བདག་པོ་རྒྱག་གི་མིན་ཟེར་ནང་ཆོས་བྱེད་མཁན་ནང་ལ་ཡང་དེ་ནས་བསམ་བློ་འཁོར་མཁན་རིགས་གཅིག་ཡོང་བསྡད་ཀྱི་འདུག་ད་དེ་ནས་ཁྱེད་ཀྱིས་ད་ལྟ་དེ་ག་གསུང་དགོས་ཟེར་གི་མཐའ་མ་དེ་ངས་ཅི་ཡིན་གྱི་རེད་ཅེས་ཟེར་ཏེ། ཕ་གི་ལ་བོད་པའི་གི་ཆོས་ཚོགས་གཞན་ཁག་ག་རེ་ག་རེ་ཡོད་རེད། ཨོ་ལགས་སོ། ཨོ་ལགས། ད་བོད་པའི་ཆོས་ཚོགས་སྤྱིར་བཏང་བོད་པའི་ཆོས་ཚོགས་མང་པོ་ཡོད་རེད། དབྱིན་ཇིའི་ལུང་པ་ལ་ང་གི་ཆ་ཚང་འདྲ་པོ་ད་འབྲེལ་བ་འདྲ་བརྒྱུད་དེ་བྱེད་ཐུབ་མ་སོང་། ད་བཟོད་པ་རིན་པོ་ཆེ་གི་འཇམ་དབྱངས་ཆོས་ཚོགས་དང་དེ་ནས་འདི་འདྲ་ལ་སོགས་པ་ད་ཆོས་ཚོགས་མང་ཐག་ཆོད་ཡོད་ས་རེད། ནི་སྤྱིར་བཏང་བོད་བརྒྱུད་ནང་བསྟན་གྱི་རྒྱ་མི་དང་དེ་ནས་ཐའེ་གོ་དང་དེ་འདྲའི་རི་བོད་ཀྱི་ཆོས་ཚོགས་ཡང་དེ་འདྲ་ཡག་ཐག་ཆོད་ཡོད་རེད། སྔོན་མ་ང་དེ་ཚོ་ཚང་མ་མཉམ་དུ་འཛོམས་བྱས་ནས་ང་ཚོ་ཚོགས་འདུ་ཅིག་ཚོགས་ནས་གོ་བསྡུར་བྱས་མྱོང་ཡོད་ན་དེ་དུས་མང་ཐག་ཆོད་འདུག་དེ་ངས་མགོ་རེ་ཅིག་ཁྲིད་ནས་རྣམ་པ་ང་ཚོ་དེ་འདྲ་ཅིག་ལ་ཚོགས་པ་ཡིན། ད་ང་ཚོ་ནང་པ་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ལགས་སོ། ད་ཅིག་ད་དུང་སྐར་མ་གཉིས་ཅིག་ཡོད། དེ་ནང་ལོགས་ལ་ད་རིན་པོ་ཆེ་ཡང་དམིགས་བསལ་གྱིས་སྨར་ཚང་བཀའ་བརྒྱུད་དེ་ཉམས་པ་ཉམས་ག་རེ་ཟེར་དགོས་རེད། ད་ཉམས་གསོ་གནང་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ་ལ། དེ་ཡིན་དུས་ཅིག་ག་འདྲ་བྱས་ནས་སྨར་ཚང་བཀའ་བརྒྱུད་དེ་ཉམས་པ་རེད། ཨ་ནི་རིན་པོ་ཆེ་གིས་ག་འདྲ་བྱས་ནས་སླར་གསོ་བྱེད་ཐུབ་པ་བྱུང་སོང་། ལགས་སོ། ད་དེ་ཉམས་འགྲོ་བ་དེ་ད་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། ད་སྨར་ཚང་བཀའ་བརྒྱུད་ཁོ་རང་ངོས་ནས་བྱས་པ་ཡིན་ན་ཅིག་གི་སྤྲུལ་སྐུ་ཡང་སྲིད་ཀྱི་ལམ་ལུགས་མེད་པ་དང་གཅིག་ཨ་ནི་ཞབས་བརྟན་བྱེད་སྲོལ་མེད་པ་དང་། དང་པོ་སྔ་མོ་བོད་ཀྱི་ཆོས་ལུགས་ཚང་མ་དར་དུས་ནས་སྤུས་དག་པོ་ཞེ་དྲག་རེད་བ། ད་ཐོས་བསམ་བྱས་ཨ་ནི་རི་ཁྲོད་འདྲ་སྒོམ་སྒྲུབ་རྒྱབ་བྱས་ནས་ཡར་འགྲོ་བཞག་མཁན་མ་གཏོགས་གྲོང་གསེབ་ནང་ལ་འཇུག་དེ་ངས་ཞབས་བརྟན་བྱས་དེ་ངས་ལུགས་སྲོལ་འདྲ་ཅིག་དང་པོ་ནས་ཡོད་མ་རེད། ད་ཆོས་ལུགས་གཞི་རྒྱ་དེ་འདྲ་རེད། རྗེ་རིན་པོ་ཆེ་གིས་དགེ་ལུགས་པ་བཙུགས་དུས་ད་རང་རེད། ད་མར་པ་ཚང་མ་དེ་འདྲ་རེད། དེ་འདྲའི་གི་ལམ་སྲོལ་དེ་བརྒྱུད་དེ་ནས་སྨར་ཚང་བཀའ་བརྒྱུད་དེ་ད་མར་གྲྭ་རྒྱུན་ཡར་ཡོང་མཁན་མེད་པ་ཆགས་རེད། སྨར་ཚང་བཀའ་བརྒྱུད་ཚ་འགྲོ་ཚར་ན་ནི་རི་ཁྲོད་འདྲ་ཡར་རི་ལ་བརྒྱབ་ན་མ་གཏོགས་མི་མར་ཡོང་མཁན་མེད་ཡིན་ཙང་། ཅིག་ཡུལ་ལུང་ནང་ལ་ཞབས་བརྟན་རིམ་གྲོ་བྱེད་ཡག་གི་ད་མི་མང་གི་འདོད་པ་བསྐང་ཐུབ་ཡག་གི་དེ་ཆ་རྐྱེན་དེ་འདུག་མ་ཐུབ་པ་དང་པོ་དེ་རེད། གཉིས་པ་དེ་ལ་ཡང་ད་སོག་པོ་གིས་ད་བོད་ལ་ཡང་དམག་རྒྱབ་ཅིང་གུ་ཤྲི་གིས་དུས་ཀྱི་རྡུང་རྡེག་མང་པོ་བཏང་སྟེ་སྨར་ཚང་བཀའ་བརྒྱུད་གདན་ས་ཤོ་རྫོང་གཉིས་ལ་ཡང་ལོ་25ལ་དམག་སྒར་ཟིང་བྱས་ནས་ད་བར་གདན་ས་ཤུལ་མེད་འདྲ་བཟོ་བཞག་པ་རེད། ད་ཡིན་ཙང་ནི་དགོན་ལག་ཚང་མ་རིམ་པས་ཆེད་དུ་ཉམས་འགྲོ་བར་འགྱུར་འགྲོ་བ་ད། ད་ཁོ་རང་པ་ཅིག་ཡིན་འགྲོ་བ་དེ་འདྲ་ཆགས་པ་རེད་ལ། ད་དེ་ཡི་ནང་ནས་ད་ཆོས་བརྒྱུད་དེ་གི་བརྒྱུད་པ་དེ་ད་མ་ཉམས་པ་བྱས་ནས་ད་ལྟ་བར་དུ་གོ་ལྷག་དེ་ཤག་དེ་ངེད་ཀྱི་ཞིབ་འཇུག་འདྲ་པོ་བྱས་ནས་ད་དེ་ཆ་ཚང་བ་ར་ཅིག་ད་ཕྱག་ཆེན་མན་ངག་རྒྱ་མཚོ་ཟེར་ཡ་དེ་གི་བརྒྱུད་པ་ཆ་ཚང་དེ་ཡིན་ཙང་དེ་གི་གཞི་རྩ་འདྲ་པོ་དེ་ཟིན་བྱས་ནས་ངས་ཆོས་ལུགས་དེ་ཉམས་གསོ་བྱས་པ་ཡིན། དེ་བྱེད་དགོས་འདྲ་པོ་དེ་ཕྱོགས་གཅིག་ནས་ཡིད་བཞིན་ནོར་བུ་གི་སྐབས་དེ་དུས་ད། བོད་པའི་གི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དེ་ཤུགས་ཆེ་བ་བྱེད་དགོས་འདུག་དཔེར་ན་གཞིའི་ཞབས་བྲོ་ཡིན་ན་ཉམས་གསོ་བྱེད་དགོས་འདུག་ཟེར་ནས་ཤུགས་ཆེ་ཞེ་པོ་ཅིག་ཤུགས་ཆེན་པོ་སོང་པའི་ཁ་ཐུག་ད་ང་གི་ཅིག་དེ་འདྲ་རེད་ཅེ། སྨར་ཚང་བཀའ་བརྒྱུད་དེ་ལུང་པ་དེ་ནང་ལ་ཡག་པོ་ཅིག་བྱུང་བ་ཡིན་ཙང་དེ་ཉམས་གསོ་ཅིག་བྱས་ན་ཞབས་ཕྱི་ཞུ་ཐུབ་ས་རེད་བསམ་བྱས་ནས་ངས་དེ་བསྐྱར་གསོ་ཅིག་བྱས་པ་ཡིན་ལ། ལགས་སོ་ལགས་སོ། ད་འདི་ཉམས་བཞེས་དང་ཨ་ནི་མན་ངག་དང་བརྒྱུད་པ་དེ་འདྲའི་མང་པོ་ཅིག་ཡོད་རྒྱུ་རེད་བ། ད་ཆོས་ཕྱོགས་ཀྱི་འགྲོ་ལུགས་འགྲོ་སྟངས་ག་འདྲ་ཡིན་ན་དེ་ཚོ་ཚང་མ་ལེགས་པར་གྲུབ་རེད་བ་ལགས། དེ་ཚོ་ཚང་མ་དེ་ངས་ཀྱི་ལོ་4་ཟེར་གྱི་ལས་ད་དེ་ཞིབ་འཇུག་འདྲ་པོ་བྱས་ནས་ལོ་4་སོང་སྐབས་སུ་ད་དེ་བོད་ལ་ཕར་འགྲོ་ཡར་འགྲོ་བ་བྱེད་བྱེད་དུས་བྱས་སུ་ད་དེ་ནང་ནས་དེ་ང་ཚོ་དེ་ཉམས་བཞེས་བྱེད་ཀྱི་ས་དང་ནང་ནས་སྨར་ཚང་བཀའ་བརྒྱུད་ད་བརྒྱུད་པ་ད་ལྟ་བར་དུ་ཡོད་བསྡད་པ་དེ་ད་ཀཿ་ཐོག་པ་གི་ད་རོགས་རམ་ཤུགས་ཆེན་པོ་བྱས་པ་རེད། ཀཿ་ཐོག་པ་གི་ད་བརྒྱུད་པ་དེ་ཚང་མ་དེ་བདག་པོ་བརྒྱབ་ནས་ཡོད་བསྡད་པ་རེད། ཡིན་ཙང་ད་དེ་ཀཿ་ཐོག་དང་སྨར་ཚང་གཉིས་དང་པོ་ཉིད་གཉིས་ཕན་ཚུན་ད་འགྲིག་པོ་ཆེན་པོ་རེད། རྗེས་མ་སྨར་ཚང་ཉང་དུས་ལ་སྨར་ཚང་གི་མན་ངག་གཉན་ཁ་འདྲ་པོ་གཙོ་བོ་ཚང་མ་ད་ཀཿ་ཐོག་པ་གི་ད་རྒྱུན་སྐྱོང་བྱས་ནས་བདག་པོ་བརྒྱབ་བྱས་ནས་ད་ལྟ་བར་དུ་ཡོད་བསྡད་པ་དེ་རེད། དེ་ངས་དེ་ནས་ནི་ཚུར་བླངས་ཡོད་པ། ངས་སྐུ་གོང་མ་དེ་ལ་ཀཿ་ཐོག་གི་ད་ཡན་ལག་གྱང་ཁ་དང་ད་སྤོང་རུ་དགོན་པ་དེ་ཚོ་བཤད་གྲྭ་དེ་ཚོ་འགྲོ་སློབ་གཉེར་བྱས་ཏེ་སྨར་ཚང་ཕྱག་ཕྱི་ཁོ་རང་ཉམས་ལེན་བྱེད་མཁན་ཅིག་ཡིན་པ། ད་དེ་ཚོ་ཚང་མ་དེ་འདྲ་ཅིག་ཆོས་སྡོམ་འདྲ་ཅིག་བརྒྱབ་བྱས་ནས་ནི་ཅིག་ཉམས་གསོ་བྱས་པ་དེ་འདྲ་ཅིག་ཡིན་ན། ལགས་སོ། དབྱིན་ལན་དུ་བཞུགས་པའི་གངས་རི་ཀརྨ་རིན་པོ་ཆེ་མཆོག་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། རྡོ་རྗེ་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། པ་སངས་ལགས་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།